གྲོགས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ལ་དེ་ཨ་ནི་ངའི་ཡུ་ཊུབ་གཟིགས་མཁན་ད་མི་མང་པོ་ཞིག་ཡོད་ར། ད་མི་བུ་མོ་གྲོགས་མོ་གཅིག་གིས་ང་ལ་བརྙན་པོ་གཅིག་བསྐུར་ཤག་བརྙན་པོ་འདི་ག་རེ་ཡིན་པ་ཁྱོད་རང་ཚོ་ལ་དེ་ནི་མ་ངས་ག་ལེ་ག་ལེ་སྟོན་ཆོག་ཅེས། ལགས་སོ། ཡག་པོ་བྱས་ནས་གཟིགས་རོགས་གྱིས། ད་ག་ལེ་ག་ལེ་ལྟ་འོ་ལོ། གཟིགས་གི་གཟིགས་གི་བྱ། ཧང་སང་ཡ་བརྟན་པོ་བྱས་ནས་བཏང་ཤག་ཡ་ཡ། ཧ་ནི་བག་ཏི་སི་དེ་མ་ཀ་ནུ་རི་ན་འུ་ཚོ་དེ། ཞོམ་དེ་སི་ཉི་ཤ་འུ་ཚོ་སྐད་ཡིག་དེ་ཡོང་ཡ་སྐོར་མཐོང་དེ་ཉི་ཤུ་གི། ལགས་སོ། ཡ་ཡ། དེ་ཧ་ཆ་དུ་ལྟེམ་ཡ་མཐོང་ཆོག་རེད། དེ་ག་ཁུར་ཡ། ཡ་ད་རེད། དེ་མ་ཁྱབ་ཉ་སིལ་ཕུན་ཤོག་ཡ་ཡ། ད་ཅི་ཅ་ལག་དེ་ག་རེ་ལྟ་ད། ད་ཁོང་ཅ་ལག་བཏང་མཁན་འདི་ལ་ཨ་ནི་ཐུགས་རྗེ་ཆེ་ཉིད་དུ་ཞུ། ཐུགས་རྗེ་ཆེ་ཞུ་གི། ད་ག་རེ་ག་རེ་བཏང་ན་ཧ་མ་སོང་། མ་རེད། བརྟན་པོ་ཞིག་བཏང་ཤག་དཔེ་བརྟན་ནས་བཏང་ཤག་ལགས་སོ། ད་ཉི་མ་མང་པོ་བྱུང་འདུག་ཅེ། འདི་ང་ཚོ་ཨ་ལུ་ཙིབ་སི་དེ་རེད་ཤག་དེ། དེ་ན། ཡ་ཡ། ད་སྔོན་མ་དེ་འདྲ་མང་པོ་བྱུང་ཤག་ར། དེ་གང་ལ་དེ་རེད་ཤག་བིང་གོ་ཨེགས་ཊ་ར། དེ་ང་ཚོ་ཨ་ལུ་གི་འཇིགས་སྐྱོ་ཨ་ཀ་མོ་རོ་དང་། དེ་གང་ལ་ཏག་ཏག་རེད་ཤག་མ་ཐུགས་རྗེ་ཆེ་ལོ། ད་ཡིན་ནི་སྔོན་མ་བསྐུར་ཤག་ད། ད་ཡིན་ནི་འདུག་ད་འདི་ནང་ལ་ཡོད་འདུག་ད། ད་འདི་ཁ་ཞིག་ནས་ཆ་ཡོད་འདུག་ད་འདི་ནང་ལ་འདི་རེད་ཤག་དེབ་འདི་རེད་ཤག་དེ། ཀོ་པི་མང་པོ་ཞིག་འདུག་ད་ང་སློབ་སྦྱོང་བྱས་འགོ་བཙུགས་དགོས་ས་རེད། ལགས་སོ། དངོས་གནས་ཐུགས་རྗེ་ཆེ། ཧང་སང་ཡག་པོ་དེ་བསྐུར་གནང་ཤག་བསོད་ནམས་ལགས་ཀྱི་24གིས་ཨ་ནི་ཁྱོད་རང་ལ་ཨ་ནི་ཅིག་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚོ་ཨ་ནི་དེ་ད་ནི་བུ་མོ་དེ་བསྐུར་མཁན་དེ་ཨ་ནི་ཁོ་རང་ཀོ་ཅི་ཕ་ཕྱོགས་ཨ་ནི་ཀེ་རེ་ལ་ནས་ཚུར་བསྐུར་ཤག་ཨ་ནི་ཁོ་རང་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཁྱོད་ཚོ་གང་ག་གི། ཡ་ཡ། ད་དེ་ལ་ཧ་པིན་འགྲོ་ཞིག་བསྐུར་ཤག་ལགས་སོ། ད་ནི་ཅིག་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཡིན་ནང་ཞེས་ཐུགས་རྗེ་ཆེ་ཉིད་དུ། ཡ་ཡ། ད་གཡོ་གཡོ་མཐོང་ནས་ཅིག་དེ་ལ་ན། ཨོ། ཅོག་ལེཊ། ཅོག་ལེཊ། བསོད་ནམས་ལགས་ཀྱི་24གི་སྔོན་མ་དང་ཤོས་དེ་ནས་ཅིག་མང་པོ་ཞེ་ཅིག་སླེབས་ཤག་སྟེ། ཨ་ནི་གཅིག་འདུག་གཅིག་འདུག་སྟེ། ད་ནི་སླེབས་ཤག་ཚར་སོང་། ད་དེ་ཟེར་རེད་ཤག་དེ་ནི་འདི་ནང་ལ་ཅིག་འདུག་འདི་ག་རེད་ཤག་འདི་ཡི་ཅོག་ལེཊ་རེད་ཤག་ཅོག་ལེཊ་འདི། ང་ཅོག་ལེཊ་དགའ་བོ་ཡོད་ར། ཁོ་ཨ་གོ་ར། ཚར་ཤག་དེ། ད་སྙན་པོ་མང་པོ་བསྐུར་ཤག་ཨ་ནི་ཐུགས་རྗེ་ཆེ། ངའི་བརྙན་ཐུང་གཟིགས་མཁན་ཚོ་ཨ་ནི་ཅིག་ཁོ་ལ་ནི་ཁྱོད་ཚོ་གི་སྨོན་ལམ་ཡག་པོ་རྒྱབ་རོགས་བྱེད། ལགས་སོ་དེ། འདི་ནང་ད་ཨ་ལོ་ཅིག་ཅིག་ཤོག་སྒམ་ཆེན་པོ་ཞིག་བཏང་ཤག་ག་རེ་བཏང་ཡིན་ན་བསམ། ཨོ། ཀེ་རེ་ལ་ཚུར་བསྐུར་ཤག་ཀེ་རེ་ལ། དེ། ད་ད། འདི། ང་ཚོ་བ་ན་ན་ག་རེ་ན་ཟེར་ཤག་ ལགས་སོ། ཡ་ད། ཨ་མ། ད་ཅི་ན་ཡ་ལགས་སོ། ཁྱོད་ཚོ་ལ་ཞུ་ཡས་ལ་ཨ་ནི་དེ་རིང་ད་ང་ལ་གྲོགས་མོ་གཅིག་གིས་ཨ་ནི་གཅིག་ཅ་ལག་མང་པོ་ཅིག་དེ་ནས་བཏང་ཤག་ད་ཁོ་རང་གིས་འགྲོ་སོང་མང་པོ་ཞིག་བཏང་ཤག་དངོས་གནས་ཅིག་ཁྱོད་རང་བརྙན་ཐུང་གཟིགས་མཁན་ཁྱོད་རང་ཚོ་གི་ཚབ་ཞུས་ནས་ཁོ་རང་ལ་ཐུགས་རྗེ་ཆེ་ཞུ་གི་ཡིན། མང་པོ་ཞིག་བཏང་ཤག་ཡ་ཡ་ནས་གཙོ་བོ་མི་སེར་གྱི་ལབ་ལ་ཡ་དེ་མི་འདུག་ད་ཁོ་རང་ལ་མི་སེར་ཨ་ནི་བེ་ན་ཤ་ཐུགས་རྗེ་ཆེ་ཉིད་འདུག་ད་ཁོ་རང་ཡང་བོད་སྐད་ཤེས་མ་ར། ཁོ་རང་ལ་ངའི་མ་འགྱོད་ཐོག་ནས་དེ་ཚིག་ཁ་ཤས་ལབ་ཆོག་ཅེ། ཡ་ཡ་ནི་ཅི་ནང་སི་ཉི་ཤེ་ཅ་ལག་གཡོར་དེ་ཡོང་ཡ་ཐོང་ནི་ཅིག་ནང་ཤ་ངའི་ཡིན་ན་ཤེ་ཅིག་ཐུགས་རྗེ་ཆེ་གཡོར་ཉིད་འདུག་ཅིག་ངོ་ད་དེ་ཡུ་ཊུབ་དེ་ག་གཡོར་ལུང་པོ་ནག་ཚབ་ཤེ་ནང་ཤེ་ཅིག་གཡོར་གཡོར་ཐུགས་རྗེ་ཆེ། ཅིག་ཡུམ་འདི་གཡོར་གཡོར་ཡི་ཐོང་མེ། ཡ་ཡ། ཅིག་ལགས་སོ། ད་ངོ་སྐད་ཡིག་ཉན་ན་ཅིག་ན་ད་ཡིན་ན་སི་ཐོང་ཐུགས་རྗེ་ཆེ། ཡ་ཡ་ནི་ཅ་ལག་དེ་ཚོ་གང་གང་ངས་སྟོན་ཚར་ཡིན་དེ་ད། འདི་སི་ཏན་ཧ་པིན་རེད་ཤག་ཟེར་རེད་མི་འདུག་ད། ཨོ་འདི། ག་ཡི་ལ་གོན་ས་རེད་ཤག་ང་ཚོ་ག་ཡི་ལ་རྩེད་མོ་རྩེ་དུས་གོ་ཏག་ཏག་ཅིག་བཏང་ཤག་དེ་དཔེ་ཡག་པོ་བཏང་ཤག་ཡ་ཡ་དེ། ཨ་ནི་པེན་འདུག་ད་འདྲ་མ་ར་རེད་ཤག་ད་ཆེ་ཅོག་རེད་ད། ད་འདི་ནང་ལ་ག་རེ་ཡིན་ན་ཡ་ཏེས་ལྟ་གི་མེད་ད་དེ། དེ་ནང་ལ་ག་རེ་ཡོད་ན་ང་ཤེས། ལགས་སོ། ཡ་ཡ། ཐུགས་རྗེ་ཆེ། དེབ་ཁག་མང་པོ་ཞིག་འདུག་དེབ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཨ་མ་དགུ་ཐམ་འདུག་ཡ་ཡ། ད་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་སྙན་པོ་འདི་ཨ་ནི་སྤུ་གུ་ཚོ་ལ་ཁོང་ཚོ་སྦྱང་ཡ་ར་ཁོང་ཚོ་ལ་སྤྲད་དགོས་ར། ལགས་སོ། ཡ་ཡ། ལག་པ་ལ་ཏེས་ཉག་ད་དང་པོ། ནི། ད་སྤུ་གུ་ཚོ་ལ་སྤྲད་ད་ང་རང་ད་མི་སྲིད་དགོས་ཡ་མ་ར། ད་ཁོ་རང་ལ་ཐུགས་རྗེ་ཆེ་ཟེར་འདི་ཅི། ཁྱོད་རང་ལག་པ་ཏེས་ཉག་ད། ཡི་གེ་འདི་ཚོ་ཡག་པོ་སྦྱང་དགོས་ར་ད་གཉིས་ཀ་ཧ་གོ་སེ། ནི་དེ་སྙན་པོ་འདི་ཚོ། འོང་ཡ། ཡག་པོ་བྱས་ནས་སྦྱང་དགོས་ར་ད། ད་དེ་མི་དེ་བསྐུར་རྒྱུ་དེ་ད་ད་མར་ད་ལོ། ཨ་ནི་ཟི་ཉོ་ད་ཐུགས་རྗེ་ཆེ་ཉ། ཐུགས་རྗེ་ཆེ། དེ་བས་ཉ་ཁྱེད་ཐེན་ཤོག་ཡ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། དེ་ད། ཡི་ཡ། ད་ཡོང་ད་ཁྱེད་ཡ་ད། ཡི་ཡ། ཨ་ས། ཨོ་ཡ། ཡ། སྤུ་གུ་གཉིས་ལ་སྙན་མོ་གང་ས་སྤྲད་ཚར་ཡིན་ན། ཨ་ནི་སློབ་སྦྱོང་ཡག་པོ་བྱེད་ལོ་གཉིས་ཀ་ཡ། ཨོ། དེ་ནས་ཁམས་ཚན་ལ་གས་ཚོ། སྤྲད་ཤག་གི་བཏང་ངེས་ལོ། སློབ་སྦྱོང་ཡག་པོ་བྱེད་བར་ད་སློབ་སྦྱོང་མ་བྱེད་ནི་ད་ཟེར་ད། ཁྱོད་ཚོ་སློབ་སྦྱོང་ནི་སློབ་སྦྱོང་དེ་གལ་ཆེན་པོ་ར། མ་རེད། ཉམ་ཆུང་བྱེད། ཡ་ཡ་ད་སྙན་པ་ཟ་དེ་ཡོད་ད། སྙན་པ་དང་། ད་ལི་དེ་གི་སེ་ས་རེད་ཅེ། ཐུག་པ་ནང་ལ་འབུ་སྦྲང་མ་ཚོ་ཡིན་ཟེར་ད། ང་རང་ཅ་ལག་ལ་བལྟ་དེ་ར། འབུ་སྦྲང་མིན་ནས་གས་མ། ཨ་མ། ཞིམ་པོ་འདུག་འདི་ཡག་པོ་འདུག་ཉིན་གུང་ཁ་ལག་རེད་ད་ཉིན་གུང་ཁ་ལག་ཐུག་པོ་སུས་ཟེར་མ། ཀོ་ཀ། ཡ་ཡ་ནི། དེ་ནས་རེད།